བས་ང་སྟབས་བདེ་པོ་སྟབས་མ་བདེ་རང་བྱ་ཨ་ཡོང་། ད་སྟབས་བདེ་པོ་བྱུང་ན་ཨེ་ནི་གུང་ཐང་རིན་པོ་ཆེ་གི་གསུང་ནང་ལ་ཡ་ཨེ་ནི་སེམས་བསྐྱེད་འབོགས་ཆོག་ཅིག་ལ། ད་ཡན་ལག་བདུན་པ་དང་། འདི་ནས་བཤགས་པའི་ཡན་ལག་བརྒྱད་རུ་བཏང་ནས་ལྟུང་བཤགས་འདོན་ཡག་ཅིག་གསུངས་འདུག་ག། ལྟུང་བཤགས་འདོན་ཡག་ཅིག་འདུག། ཕལ་ཆེར་ཕྱག་འཚལ་བ་གསུངས་བཞག་བསམ་དྲན་བྱུང་། བྱས་ཙང་ང་ཚོ་དེ་སྟབས་མ་བདེ་ན་བྱ་ཨ་ཡོང་། ང་ཚོ་ལྟུང་བཤགས་ཤིག་འདོན་ན། རེད་བ། ད་ངས་ཀྱང་རྒྱལ་བ་སྲས་དང་བཅས་པ་དེའི་དེ་དཔང་པོ་ལ་གསོལ་ནས་ད་ག་ད་ང་རང་ཚང་མ་ལོག་ད་ག་ད་ཅིག་ནོར་བ་དང་འཁྲུལ་པ་ལྷག་པར་དུ་གྱུར་པ་རང་གཅེས་པར་འཛིན་པའི་གཅེས་འཛིན་ལ་ང་རང་ཚོས་པའི་ཡིད་ཆེས་རུ་བྱས་བྱས། རང་གི་པའི་སྒོ་གསུམ་པའི་གོང་བུ་ཡོངས་རྫོགས་དེ་པའི་ད་གཅེས་འཛིན་གྱི་གོང་བུ་རུ་ཅིག་ལ་འདུག་འདུག་བསྡད་པ་རེད། ད་དེ་གཞན་ལ་བསམ་ནག་བྱེད་ཡག་གི་དོན་དག་ད་མ་རེད་དེ། ཡིན་ནའི་བསམ་པ་དེ་གིས་ཨེ་ནི་གཞན་ལ་གནོད་པ་སྐྱེལ་ཡག་ཅིག་དང་གཞན་ལ་ཕ་གིའི་ཞར་དང་ཞོར་ལ་ཕ་གི་ད་གནོད་པ་བྱེད་ཡག་ཅིག་ད་ཡོང་བསྡད་ཀྱི་ཡོད་རེད། མདོར་ན་ང་རང་ཚོ་སྲིད་པ་འཁོར་བ་ལ་བའི་ཉེས་པའི་ཚོགས་ག་ཡོད་པ་དེ་ཚང་མ་ལོ་རང་གཅེས་འཛིན་དེ་གིས་བྱས་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ད་ལྟ་བར་དུ་ང་རང་ཚོ་རང་གཅེས་འཛིན་གྱི་གཞན་དབང་ལ་བཏང་ནས་བའི་རང་གཅེས་འཛིན་གྱི་གོང་བུ་འདྲ་པོ་ཞིག་བསྡད་བསྡད་པ་དེ་ད་ངས་ནོར་ཤག། ད་ད་ཆ་རང་གཅེས་འཛིན་ལ་ཉེས་དམིགས་སུ་བལྟས་ནས་ད་གཞན་གཅེས་འཛིན་དང་དུ་ལེན་གྱི་ཡིན་བསམ་པ་ཅིག་གིས་བསམ་བློ་ཡག་པོ་ཞིག་བཏང་ནས་ད་ལྟ་ཕན་ཆད་ལ་ཨེ་ནི་རང་གཅེས་འཛིན་ལ་བས་སོ་སོ་བས་སྲོག་ནང་བཞིན་ད་ག་སོགས་ལ་བས་ད་ག་ད་རང་གཅེས་འཛིན་ལ་ཐུགས་དམ་གྱི་མཐིལ་དུ་བཟུང་། ཨེ་ནི་རང་གཅེས་འཛིན་གྱི་དབང་གིས་ཉེས་སྐྱོན་མང་པོ་བྱུང་བ་དེ་དེ་ཨེ་ནི་སྔར་བྱས་ད་སྔར་བྱས་ལ་འགྱོད་པ། ཕྱིན་ཆད་པའི་ཨ་ནི་རང་གཅེས་འཛིན་གྱི་གཞན་དབང་དུ་མི་གཏོང་བ་ཅིག་བྱེད་ཀྱི་ཡིན་བསམ་པའི་སྡོམ་སེམས་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཨ་སོ་དེ་མ་ལྟུང་བཤགས་མ་གཏོགས་ཚར་གཅིག་འདོན་རྒྱུ་བྱས། རེད་བ། ཨ་ནི་དེའི་སྐབས་ལ་ཡ་ཕལ་ཆེར་མ་བསྡད་རང་ཡོང་མ་རེད། ཁྱེད་རང་ཚོ་ཚང་མ་ལོག་ཡར་ལངས་བྱས་ཨ་ནི་ཕྱག་ལྷོད་ལྷོད་བྱས་མཛད། ཨ་ནི་ང་ཚོ་ལྟུང་བཤགས་འདོན་གྱི་འདོན་གྱི་བྱེད་ཀྱི་ཡིན་ད། འོ་ཡ། དུས་རྟག་ཏུ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་པའི་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། དེ་བཞིན་གཤེགས་པ་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་འོད་ལ་ཕྱག་འཚལ། དེ་བཞིན་གཤེགས་པ་ཀླུ་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དཔའ་བོའི་སྡེ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དཔལ་སྐྱེས་ལ་ཕྱག་འཚལ། དེ་བཞིན་གཤེགས་པ་རིན་ཆེན་མེ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་ཟླ་འོད་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཐུབ་དབང་དོན་ཡོད་ལ་ཕྱག་རིན་ཆེན་ཟླ་བ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དྲི་མ་མེད་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དཔེ་ཅན་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཚངས་པ་ལ་ཕྱག་འཚལ། དེ་བཞིན་གཤེགས་པ་ཚངས་པའི་སྤྱན་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཆུ་ལྷ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཆུ་ལྷ་ལ་ཕྱག་འཚལ། དེ་བཞིན་གཤེགས་པ་དཔལ་བཟང་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཙན་དན་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་གཟི་བརྗིད་མཐའ་ཡས་ལ་ཕྱག་འཚལ། དེ་བཞིན་གཤེགས་པ་འོད་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་མྱ་ངན་མེད་པའི་དཔལ་ལ་ཕྱག་འཚལ། དེ་བཞིན་གཤེགས་པ་གསེར་མིག་གི་སྐུ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་མེ་ཏོག་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དྲན་པའི་དཔལ་ལ་ཕྱག་འཚལ་ལོ། རྣམ་པར་མཁྱེན་པ་ལ་ཕྱག་འཚལ། དེ་བཞིན་གཤེགས་པ་པདྨའི་འོད་ཟེར་རྣམ་པར་རོལ་པ་མངོན་པར་མཁྱེན་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ནོར་བུའི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དྲན་པའི་དཔལ་ལ་ཕྱག་འཚལ། དེ་བཞིན་གཤེགས་པ་མཚན་དཔེ་ཤིན་ཏུ་ཡོངས་གྲགས་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དབང་པོའི་ཏོག་གི་རྒྱལ་མཚན་རྒྱལ་པོ་ལ་ཕྱག་འཚལ། དེ་བཞིན་གཤེགས་པ་ཤིན་ཏུ་རྣམ་པར་གནོན་པའི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་གཡུལ་ལས་ཤིན་ཏུ་རྣམ་པར་རྒྱལ་བ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རྣམ་པར་གནོན་པའི་གཤེགས་པའི་དཔལ་ལ་ཕྱག་འཚལ། དེ་བཞིན་གཤེགས་པ་ཀུན་ནས་སྣང་བ་བཀོད་པའི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་པདྨས་རྣམ་པར་གནོན་པ་ལ་ཕྱག་འཚལ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་དང་པདྨ་ལ་རབ་ཏུ་བཞུགས་པའི་སངས་རྒྱས་རི་དབང་གི་རྒྱལ་པོ་ལ་ཕྱག་འཚལ། དེ་དག་ལ་སོགས་པ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཇི་སྙེད་ཅིག་བཞུགས་ཏེ་འཚོ་ཞིང་གཞེས་པའི་སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གིས་དགེ་བ་འདི་དང་དགེ་བའི་ཐོག་མ་ཐ་མ་མ་མཆིས་པ་རྣམས་འཁོར་བ་ན་འཁོར་བའི་སྡིག་པའི་ལས་བགྱིས་པ་དང་བགྱིད་དུ་སྩལ་བ་དང་བགྱིད་པ་ལ་རྗེས་སུ་ཡི་རང་བ། མཆོད་རྟེན་གྱི་དཀོར་རམ། དགེ་འདུན་གྱི་དཀོར་རམ། ཕྱོགས་བཅུའི་དགེ་འདུན་གྱི་དཀོར་རམ། འཕྲོག་ཏུ་བཅུག་པ་དང་འཕྲོག་པ་ལ་རྗེས་སུ་ཡི་རང་བའམ། མཚམས་མ་མཆིས་པ་ལྔ་ཡི་ལས་བགྱིས་པ་དང་བགྱིད་དུ་སྩལ་བ་དང་བགྱིད་པ་ལ་རྗེས་སུ་ཡི་རང་བའམ། མི་དགེ་བ་བཅུའི་ལམ་ཡང་དག་པར་བླང་བ་ལ་ཞུགས་པ་དང་འཇུག་ཏུ་སྩལ་བ་དང་འཇུག་པ་ལ་རྗེས་སུ་ཡི་རང་བའམ། ལས་ཀྱི་སྒྲིབ་པ་ བདག་སེམས་ཅན་དམྱལ་བར་མཆི་བའམ། དུད་འགྲོའི་སྐྱེ་གནས་སུ་མཆི་བའམ། ཡི་དྭགས་ཀྱི་ཡུལ་དུ་མཆི་བའམ། ཡུལ་ལུས་མཐའ་འཁོབ་ཏུ་སྐྱེ་བའམ། ཀླ་ཀློར་སྐྱེ་བའམ། ལྷ་རྫས་རིང་པོ་རྣམས་སུ་དབང་པོ་མ་ཚང་བར་འགྱུར་བའམ། ལྟ་བ་ལོག་པར་འཛིན་པར་འགྱུར་བའམ། སངས་རྒྱས་འབྱུང་བ་ལ་མཉེས་པར་མི་བགྱིད་པར་འགྱུར་བའི་ལས་ཀྱི་སྒྲིབ་པ་གང་། དེ་དག་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་སྐུ་ཡེ་ཤེས་སུ་གྱུར་པ། སྤྱན་དུ་གྱུར་པ། དབང་དུ་གྱུར་པ། ཚད་མར་གྱུར་པ། མཁྱེན་པས་གཟིགས་པ་དེ་དག་གི་སྤྱན་སྔར་མཐོལ་ལོ་བཤགས་སོ། མི་འཇིགས་པ་མེད་པའི་སྡོམ་སླན་ཆད་ཀྱང་ཆོས་ཀྱིས་སྡོམ་པར་བགྱིད་ལགས་སོ། བདག་ལ་དགོངས་སུ་གསོལ། བདག་གིས་སྐྱེ་བ་འདི་དང་སྐྱེ་བའི་ཐོག་མ་ཐ་མ་མ་མཆིས། འཁོར་བ་ན་འཁོར་བའི་སྐྱེ་གནས་གཞན་དག་ཏུ་སྦྱིན་པ་ཐ་ན་དུད་འགྲོའི་སྐྱེ་གནས་སུ་སྐྱེས་པ་ལ་ཟས་ཁམ་གཅིག་ཙམ་འཚལ་བའི་དགེ་བའི་རྩ་བ་གང་ལགས་པ། བདག་གིས་ཚུལ་ཁྲིམས་བསྲུང་བའི་དགེ་བའི་རྩ་བ་གང་ལགས་པ། བདག་གིས་ཚངས་པར་སྤྱོད་པའི་དགེ་བའི་རྩ་བ་གང་ལགས་པ། བདག་གིས་སེམས་ཅན་ཡོངས་སུ་སྨིན་པར་བགྱིས་པའི་དགེ་བའི་རྩ་བ་གང་ལགས། བདག་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་དགེ་བའི་རྩ་བ་གང་ལགས་པ། བདག་གིས་བླ་ན་མེད་པའི་དགེ་བའི་རྩ་བ་གང་ལགས་པ་དེ་དག་ཐམས་ཅད་གཅིག་ཏུ་བསྡུས་ཤིང་བསྡོམས་ཏེ་བསྡོམས་ནས་བླ་ན་མ་མཆིས་པ་དང་གོང་ན་མ་མཆིས་པ་དང་གོང་མའི་ཡང་གོང་མ་བླ་མའི་ཡང་བླ་མ་ཡོངས་སུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཡོངས་སུ་བསྔོ་བར་བགྱིའོ། ཇི་ལྟར་འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོས་པ་དང་། ཇི་ལྟར་མ་བྱོན་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བ། ཇི་ལྟར་ད་ལྟར་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་མཛད་པ་དང་། བདག་གིས་ཀྱང་ཡོངས་སུ་བསྔོ་བར་བགྱིའོ། སྡིག་པ་ཐམས་ཅད་ནི་སོ་སོར་བཤགས་སོ། བསོད་ནམས་ཐམས་ཅད་ལ་ནི་རྗེས་སུ། སངས་རྒྱས་ཐམས་ཅད་ལ་ནི་བསྐུལ་ཞིང་གསོལ་བ་འདེབས་སོ། བདག་གིས་བླ་ན་མེད་པའི་ཡེ་ཤེས་ཀྱི་མཆོག་དམ་པ་ཐོབ་པར་གྱུར་ཅིག། མི་མཆོག་སྐྱེ་བ་གང་དག་ད་ལྟ། གང་དག་འདས་པ་དག་དང་དེ་བཞིན་གང་མ་བྱོན། ཡོན་ཏན་བསྔགས་པ་མཐའ་ཡས་རྒྱ་མཚོ། ཐལ་མོ་སྦྱར་བ་བགྱིས་ཏེ་སྐྱབས་སུ་ཉེ་བར་མཆིའོ། ཡ་ད་དེ་ནས།